ཏཱ་རེ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ་སྭཱ་ཧཱ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཟླ་བ་ཁ་ཤས་ལ་ཡ་ཨ་ནི་ད་ས་གནས་ནང་མི་ཚོ་དང་མཉམ་དུ་ཕྲུ་གུ་ཚོ་མཉམ་དུ་ང་ཚོ་ཞལ་འདེབས་སྐྱོར་བྱེད། ཨ་ནི་ད་གཙོ་བོ་ཕ་མས་ཀྱི་ཡ་ཕྲུ་གུ་ཚོར་རྒྱབ་སྐྱོར་ཡག་པོ་ཨ་ནི་བྱས་པ་ཡིན་ན་དམིགས་བསལ་གྱི་ཕྲུ་གུའི་ཆེད་དུ་དཀའ་ལས་རྒྱག་མི་དགོས་པ་བྱས། ཕྲུ་གུ་ཚོ་རང་ཤུགས་ཀྱིས་ཡ་ཨ་ནི་ཞལ་འདེབས་དེ་ཚོ་བློ་ལ་ཡོང་བ་དེ་འདྲ་ཡོང་འདུག་ཨ་ནི་ད་ང་རང་ཚོ་མ་འོངས་པ་ང་ཚོ་ཅིག་ད་བོད་ཀྱི་ནང་མི་ཚང་མས་ཀྱི་ཡ་ཨ་ནི་སོ་སོའི་ཕྲུ་གུའི་ཆེད་དུ་ཡ་དུས་ཚོད་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་དཀའ་ལས་རྒྱག་ཡ་རེད། སྤྱིར་བཏང་རྒྱབ་རྒྱག་གི་ཡོད་ད་ནི་གང་ལྟར་ཨ་ནི་ཆུད་ཟོས་དུ་མ་འགྲོ་བ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད་ཤག་གང་ཅི། ད་ལྟ་ཕྲུ་གུ་ཚོ་ཨ་ནི་ཕ་མས་ཀྱི་ཅིག་ད་ལག་པ་ཟུར་ན་ཡོད་པའི་སྐབས་ལ་ཡ་ཕ་མའི་ངོས་ནས་ཨ་ནི་ཅིག་གང་ཐུབ་ཐུབ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད་ཤག་ཨ་ནི་དེ་རིང་ང་ཚོ་འདི་ནས་མར་ཨ་ནི་ཕྲུ་གུ་ཚོ་ཡ་ཨ་ནི་ཞལ་འདེབས་སྐྱོར་ཡ་ཞིག་འུ་ཚོ་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གེ་སར་དེ་རིང་ས་འུ་ཚོ་གནང་རོགས་གནང་། ཆོས་ཀྱི་ཆོས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བགྱིས་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་ཏཱ་རེ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏཱ་རེ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཧཱུྃ། ཨོཾ་པཉྩ་ཏ་ཐཱ་ག་ཏ་ར་ཏ་ཇི་ཤི་བ་ལི་ཏ་མ་ཏི་ག་ན་ཤ་ས་ན་ཏ་ར་ས་ལེ་ཏ་ཤི་རི་པ་ཏ་ཊ་ར་ཏ་ས་བ་སིདྡྷི་ཧཱུྃ། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཏདྱ་ཐཱ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཛེ་ས་མི་ག་ཏི་སྭཱ་ཧཱ། ཧྲཱིཿ་བཛྲ་དྷུ་ཏ་ཧཱུྃ་ཏི་ཏོ་ཧུ་ལུ་ཧུ་ལུ་ཧུམ་པེ། ཨོཾ་པི་ཤ་ཙི་པ་ན་ཤ་བ་རི་ས་བ་ཛ་ར་ཏ་ཤ་མ་ནེ་སྭཱ་ཧཱ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཇོ་ཇོ་ཁ་ར་ར་ཇི་ན་ར་མོ་ཨ་ཅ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 ི་ཇོ་ལ་ར་ཧོམ་ཇོ་ཧོམ། ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད་ཧཱུྃ་པེ། ཨོཾ་ཨཱཿ་ཧྲཱིཿ་སིངྷ་ནཱ་ད་ཧཱུྃ་པེ། དགེ་བ་འདི་ཡིས་ཉིད་དུ་བདག་བླ་མ་སངས་རྒྱས་འགྲུབ་གྱུར་ནས། ལྟུང་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཅི་ལས་གསོལ་བ་འདེབས་ཚེ་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཤྲཱི་བཛྲ་ཏུཏྟཱ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་པེ། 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 ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྟི་ཏ་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུདྡྷ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཏདྱ་ཐཱ། ཨོཾ་བྷེ་ཁ་ཛེ་བྷེ་ཁ་ཛེ་མ་ཧཱ་བྷེ་ཁ་ཛེ་བྷེ་ཁ་ཛེ་རཱ་ཛ་ས་མེ་ག་ཏེ་སྭཱ་ཧཱ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཐུན་ཇོ་ཁ་ལ་རཀ་ཆེན་མོ་ར་མོ་ཨ་ཇ་ཐ་ཇ་ཐུན་ཇོ་རུ་ལུ་རུ་ལུ་ཧཱུྃ་ཇོ་ཧཱུྃ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཐུགས་རྗེ་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཤྲཱི་བཛྲ་ཏུཏྟཱ་ཧཱུྃ་ཨེ་ཧོ་ལོ་ཧོ་ལོ་ཧཱུྃ་པེ། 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 ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་བྷཱཀྵིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཡང་དག་ཨོཾ་བེ་ག་ཛེ་བེ་ག་ཛེ་མ་ཧཱ་བེ་ག་ཛེ་བེ་ག་ཛེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཏུན་ཇོ་ཀ་ལ་ར་ཆེན་མོ་ར་མོ་ཨ་ཅག་ཏ་ཅག་ཏུན་ཇོ་ཝེ་ལོ་ཝེ་ལོ་ཧཱུྃ་ཇོ་ཧཱུྃ། ག་རེ་ལོ་རེ་ཁུ་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཏཱ་རེ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་པེ། ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་པེ། ཨོཾ་ཨཱཿ་གུ་རུ། ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་བྷཱཀྵིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཏདྱ་ཐཱ། ཨོཾ་བེ་ཀ་ཛེ་བེ་ཀ་ཛེ་མ་ཧཱ་བེ་ཀ་ཛེ་བེ་ཀ་ཛེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཏུན་ཇོ་ཀ་ལ་ར་ཆེན་མོ་ར་མོ་ཨ་ཅག་ཏ་ཅག་ཏུན་ཇོ་རུ་ལུ་རུ་ལུ་ཧཱུྃ་ཇོ་ཧཱུྃ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གནང་། ཐུགས་རྗེ་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་བྷཱཀྵིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་པེ། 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 ཏདྱ་ཐཱ། ཨོཾ་བེ་ཀ་ཛེ་བེ་ཀ་ཛེ་མ་ཧཱ་བེ་ཀ་ཛེ་བེ་ཀ་ཛེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཏུན་ཇོ་ཀ་ལ་ར་ཆེན་མོ་ར་མོ་ཨ་ཅག་ཏ་ཅག་ཏུན་ཇོ་རུ་ལུ་རུ་ལུ་ཧཱུྃ་ཇོ་ཧཱུྃ། ཨོཾ་ཨ་ཧྲཱིཿ་སིདྡྷི་མ་ནཱ་ཐ་ཧཱུྃ་ཕཊ། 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 གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་དྷ་ར་བྷ་དྲ་རཀྵ་མཉྫུ་ཤྲཱི་བྷཱཀྵིནྡྲ་སུ་མ་ཏི་ ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་པཱ་ད་ས་ཏྭ་སིདྡྷི་ཧཱུྃ་ཧཱུྃ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་རུ་ཧུ་རུ་ཧཱུྃ་ཕཊ། ཧྲཱིཿ་ཧ་ཡ་བྷྱ་ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་བཛྲ་ས་མུ་ག་ཏེ་སྭཱ་ཧཱ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཏུན་ཇོ་ཁ་ལ་ར་ཆེན་མོ་ར་མོ་ཨ་ཇ་ཏ་ཇ་ཏུན་ཇོ་རུ་རུ་རུ་ཧཱུྃ་ཇོ་ཧཱུྃ། ཁ་མེ་ར་ཝེ་ཀོ་ཝེ་ཤི་ཀ་ཛོ་པེ་ཏ་དེ་བ་མ་ལེ་ཆོ་ཝེ་ནེ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཏདྱ་ཐཱ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་བེ་ཀཉྩ་བཛྲ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་བེ་ཀཉྩ་བཛྲ་ས་མུ་ག་ཏེ་སྭཱ་ཧཱ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་རུ་ཧུ་རུ་ཧཱུྃ་ཕཊ། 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 ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཏུན་ཇོ་ཁ་ལ་ར་ཆེན་མོ་ར་མོ་ཨ་ཇ་ཏ་ཇ་ཏུན་ཇོ་རུ་རུ་རུ་ཧཱུྃ་ཇོ། ཨོཾ་ཨཱཿཧྲཱིཿ་སིངྷ་ནཱ་ད་ཧཱུྃ་ཕཊ། ཨོཾ་བི་ཤྭ་ཙི་པ་ཎ་ཤ་བ་རི་ས་བ་དྷུ་ར་དྷ་ཤ་མ་ཎི་ཡེ་སྭཱ་ཧཱ། ན་མ་ཙིནྟ་བཛྲ་ཀྲོ་དྷ་ཧུ་རུ་ཧུ་རུ་ཙིཏྟ་ཙིཏྟ་བ་ན་བ་ན་ཧ་ན་ཧ་ན་ཨ་མྲྀ་ཏེ་ཧཱུྃ་ཕཊ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་བྷ་དྲ་རཱ་ག་མཉྫུ་ཤྲཱི་ཝ་ཀནྡ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་པཱ་ད་སརྦ་སིདྡྷི་ཧཱུྃ། ཐུགས་རྗེ་གནང་། ཐུགས་རྗེ་གནང་། ག་རེ་ར་ཝེ་ཀོ་ཝེ་ཞིང་ཁམས་སུ། དོན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ད་ལྟ་སྤུ་གུ་ཚོ་ཚང་མ་ད་ལྟ་ང་ཚོ་ཨ་རི་ནང་ལ་འཚར་ལོངས་བྱུང་མཁན་རྐྱང་རྐྱང་རེད། དེ་རེད་ཙང་གང་ལྟར་ཕ་མས་ཀྱིས་ཨ་ནི་སྤུ་གུ་ལ་རྒྱབ་སྐྱོར་རོགས་རམ་དང་ཁོར་ཡུག་སྤྲད་པ་ཡིན་ན། ད་སྤུ་གུ་ཚོ་དངོས་གནས་དངོས་གནས་དྲང་གནས་ཡ་ག་རེ་སྦྱང་བ་ཡིན་ན་བསླབ་པ་ཡིན་ན་ཨ་ནི་སྦྱང་གི་འདུག་བ། ད་ལྟ་དེ་ང་ཚོ་དམིགས་བསལ་གྱི་ཡ་སྤུ་གུའི་ཆེད་དུ་ཨ་ནི་ཁོ་བསླབ་བྱ་རྒྱུ་དེ་འདྲའི་དམིགས་བསལ་མ་རེད། ཡིན་ན་ཡང་ཕ་མ་ཚོ་དང་མཉམ་དུ་སྤུ་གུ་བསྡད་ནས་ཨ་ནི་སྤུ་གུ་ཚོ་འདི་འདྲའི་ཤེས་ཀྱི་ཡོད་རེད། དེ་འདྲའི་ཙང་ང་རང་ཚོ་འཛམ་གླིང་ཡུལ་གྲུ་གང་སར་བཞུགས་མཁན་གང་ཅི་བོད་རིགས་སྤུན་ཟླ་ཚང་མས་ཀྱི་ཡ་ཨ་ནི་སོ་སོ་ཨ་ནི་མ་འོངས་པ་སྤུ་གུ་ལ་ཡ་ཨ་ནི་ཅིག་སོ་སོའི་ཆོས་དང་རིག་གཞུང་ཨ་ནི་ཉི་མ་རེ་ཏེ་དེ་ཚོ་གོམས་གཤིས་རྒྱག་ཐུབ་པ་ན་ཨ་ནི་སྤུ་གུ་ཚོ་ཏན་ཏན་གྱི་ཡག་པོ་སྦྱང་གི་འདུག་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དེ་འདྲ་ཡིན། ཨ་ནི་དངོས་གནས་དྲང་གནས་སྤུ་གུ་དེ་ཚོ་དཔེ་དངོས་གནས་ཧང་སང་ཡག་པོ་འདུག་ཧང་སང་ཡ། ད་ཞུ་ཡ་དེ་མི་འདུག་ད་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཨ་ནི་ཐུགས་རྗེ་ཆེ་གནང་། ད་དངོས་གནས་ཚང་མ་ལ་ཡི་ཤེས་རིག་པ་ར་གང་ག་ད་དེ་རིང་མི་གྲངས་ལ་པ་ར་གང་གང་ཡོད་ད། པ་ར་གང་ཡོད་ད། ཐུགས་རྗེ་ཆེ་གནང་། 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 སྤུ་གུ་ཚོ་ལག་པ། ཨོ་སྤུ་གུ་ཚོ་ཐུགས་རྗེ་ཆེ། ལག་པ་གཉིས་ཆ་སེ་ཤོག་ལག་པ་གཉིས་ཆ་སེ་ཤོག་ཐུགས་རྗེ་ཆེ་གནང་། ལག་པ་གཉིས་ཆ་སེ་ཤོག་ཐུགས་རྗེ་ཆེ་གནང་། དགེ་བཤེས་ལགས། ལ་ཆི་རི་དེ་ག་དགེ་བཤེས་ལགས་ཀྱི་བར་ཚད་དེབ་སྐྱབས་གཉིས་ཀྱི་ད་ཞུ་དེ་ཡིན་ད། བཟང་པོ་ལགས། ག་ཡོད་དེ། ཟེར་ན་བཟང་པོ་ལགས། སེ་ཤོག་ཟེར་ན་དེ་རིང་ན། ངའི་ལག་པ་གི་ཐེངས་མ་130་ཟིན་ཚར་ད། ཨོ་ཡ། བྷི་རེག་རྫོགས་སོང་། ཨོ་ཡ་དེ་ད་ཚ་པོ་ལི། ད་བྱིན་རླབས་ཆེན་པོ་ད་ད། དེ་རིང་དེ་བྱིན་རླབས་ཆེན་པོ་ཤོར་འདུག་ལབ་དེ་ལབ་དེ་ཁ་ལ་བུད་སོང་རེད། ཞུ་མ་དེ་ཤེས་རིག་མཐོང་བ་དང་རྗེ་བཙུན་སྒྲོལ་མ་དྲན་གི་ད། ཆེ་སོང་ཁྱེད་ལ་ཞུ་ཡག་པོ། ཐུགས་རྗེ་ཆེ། ཞེ་དྲག་གནད་འགག་དང་། ཁྱེད་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་འཇིགས་མེད། ཡ་འཇིགས་མེད་ཁ་སང་ཤེས་རིག་ཞིག་ཡ། ཚང་མ་ལ་སེམས་ཅན་གནང་གོ། ཨོ་ད་ག་འདྲ་ཡག་པོ་འདུག་ཚང་མ་སེམས་ཅན་གནང་གོ། སྤུ་གུ་དེ་ཚོ་ག་འདྲ་ཡག་པོ་འདུག་ཚང་མ་ལ་སེམས་ཅན་གནང་གོ་ཟེར། ཐུགས་རྗེ་ཆེ་གནང་།